ན། ད་ང་ཚོ་ཐུ་མི་སྤུན་བཞི་བཟོ་གི་ཡོད་ད། གླང་ཆེན་བཟོ་ཚར་སོང་། ད་གླང་ཆེན་འདྲ་བོ་མི་འདུག་ད་དེ། དེ་ག་རེ་འདྲ་བོ་འདུག་ལབ་ན་ག་ལབ་དགོས་རེད། ཞོགས་པ་བདེ་ལེགས་ཉིན་དུ་སྲིད་པ་རྣམ་པ་ཚང་མ་ཡོངས་ལ། དེ་རིང་ཡང་བསྐྱར་ང་ཚོ་དེ་ཙེབ་ཊར་བཟོ་ཡ་གི་འགོ་ཚུགས་ཚར་སོང་། ཨ་ནི་དེ་རིང་འདི་ལ་དེ་རིང་གི་བརྙན་ཐུང་ཚང་མ་ཡོངས་ལ་དེ་ཁ་སང་ཡང་ང་ཞེ་དྲག་ཡག་པོ་ཤེས་ཐུབ་མ་སོང་། ཨ་ནི་དེ་རིང་འདྲ་བོ་ཆ་བཞག་ན་ཨ་ནི་དེ་རིང་ཨ་ཅག་པད་མ་ལྷ་མོ་གིས་དེ་ལ་དཔེ་སྙིང་རྗེ་པོ་ཅིག་ར་བཞེངས་འདུག་ར། ད་དེ་རིང་མ་རེད། ད་ཁ་སང་བཞེངས་ཡོད་རེད། སྙིང་རྗེ་པོ་འོ་འདི་འདྲ་ཞིག་ནང་བཞིན་དཔེ་ལྟ་ནས་ངས་བཞེངས་ཡ་གི་ཨ་ནི་འབད་བརྩོན་བྱས་ཡིན་ཡ། ཁོ་ཚང་མ་བཞེངས་བསྡད་ཤག་ད་འདི་ལ། དེ་རིང་འདི་ཉི་མ་ཡག་པོ་ཤར་ཤག་འོ་འདི་ཡག་པོ་འདུག་ད། ཁ་སང་ད་གྲང་མོ་འདུག་ར། ཉི་མ་འདི་ཤར་མ་སོང་། ཨ་ནི་ད་ཚང་མ་བཟོ་གི་འདུག་ད། ད་དང་པོ་ང་ག་རེ་བཟོས་ཡིན་ལབ་ན་ད་འདི་ལ་ཚོན་ཚང་མ་བཟོས་ཡིན། ད་ང་ཚོ་ཚོན་འདི་མ་ཤེས་མ་རེད་ད། སྤེན་པ་འདི་ག་རེ་བཟོ་གི་ཡོད། པ་ཏྲ། པ་ཏྲ། ཨ་ལེ། ད་འདི་ལ། ཨ་ནི་བཟོས་ཚར་ནས་སྟོན་དགོས་ཡ་ཡ་བྱས་ལ། པར་ཆགས་སོང་ལབ་ན་ད་ང་ཚོ་བར་གསེང་ཆགས་སོང་། ད་བར་གསེང་སྐབས་སུ་ད་ག་ཚོད་བཟོས་ཚར་སོང་ཞུ་བ་ཡིན་ན་ད། དེ་ག་ཅིག་ཚར་སོང་ད། ད་ཆུང་དྲགས་ན་ཡོང་གི་མི་འདུག་དེ། ཁྱེད་ཚོ་ག་བ། ང་ཚོ་ཆ་མཐུན་གྱི་དེ་འདྲ། ཨ་ཀེ། ཁྱེད་དེ་ཕིག་གང་དེ་དམིགས་བསལ་ཅིག་བཟོས། ཁ་ཁྱེད་གང་། དེ་དེ། ད། ཨ་མའི་ལ་ད་ན། ཝའོ། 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 ཨ་འདྲ་ཤ་ལམ། ཧེ་གང་ལ་ཚར་རེད། ཨ་མའི་ག་ལ་ད། ཝའོ། ཨ་སྙིང་རྗེ་ས་ཞིག་ད་ཁྱེད་རང་། ཁྱེད་རང་། ཝའོ། ཨ་ཀྱེ། སྙིང་རྗེ་ས་ཞིག་ད། ད་ང་གི་རེད། པེ། ཁྱེད་ད་ད། ཝའོ། ཚང་མ་བཀྲ་ཤིས་རྟགས་བརྒྱད་རེད་ཞིག་དེ་རེད། མོ་གཉིས་མ། དེ་རིང་གི་ག་འདྲ་ཆགས་ཀྱི་ན་ཧ་མ་སོང་། ང་ནི་དེ་སྡུག་བཟོ་ཡ་ཅང་དཀའ་ལས་ཁག་ད་དེ་འདྲ་དེ་འདྲ་བཟོས་ཡིན་པ་ད། དེ་འདྲ་ཅིག་ཆགས་སོང་། ཁ་བཏགས་དེ་ཚོ་ཡག་པོ་ཆགས་མ་སོང་། ཨ་ནི་ད། ད་དེ་དེ་ཧ་མ་སོང་ད། ཚང་མ་ཚང་མ་འདྲ་བཟོས་ཆགས་ཡིན་ད། དེ་ལ་མོ་དེ་འདྲ། ཡ། ཁྱེད་ཀྱི་དེ་མེ་ཏོག་དེ་ཡག་པོ་ཡོང་གི་འདུག་གང་གི། འོ་དེ། འོ་གི་མེ་ཏོག་དེ་ལ་ཡིན་པས། དེ་ལ་དེ་ལ་མ། ཝའོ། ཁྱེད་ཀྱི་དེ་ག་རེ་བླུ་ཀ་ལར་དེ་དཔེ་ཡག་པོ་རྒྱབ་ཤག་བླུ་བླུ། བླུ་དང་དཀར་པོ་གཉིས། དེ་ལ་ཡག་པོ་མཐོང་གི་འདུག་ཡ་ཡ། བླུ་ཀ་ལར་དེ་ཡག་པོ་རྒྱབ་འདུག་སྔོན་པོ་དང་དཀར་པོ་གཉིས་དཔེ་ཡག་པོ་མཐོང་གི་འདུག་བེའུ་དང་མི་དང་གླང་པོ་ཆེ་དང་བཅུ། དེ་ན་ཨ་མ་སྙིང་རྗེ་ར་འདུག་སྙིང་རྗེ་ལ་བས། ཨ་མ་ལམ། ང་ཚར་ནས་ཆགས་སོང་། ཨ་ལེ། ང་ཚར་ནས་ཆགས་སོང་། ཚར་ཚར་མེད། ང་ཚོ་ཚང་མ་གཅིག་གཅིག་གིས་བཟོ་ཚར་སོང་། ཨ་ནི་ཚང་མ་ཡག་པོ་ཆགས་ཤག་ཚང་མ་ལ་ང་རང་ད་ཞེ་དྲག་ཞེ་དྲག་ཡག་པོ་ཆགས་མ་སོང་། ཡ་ཡ། ཝའོ། དེ་འདྲ་མ། ཡ་ད་ལྟ་འགྲུབ་མ་སོང་། ད་ལྟ་ངས་ཡ་ཚང་མ་ ད་དེ་ནི་ཆ་དེ་ཡོད་ད་ད། འོ་ལ། ཨེ་མ་ཁྱེད་གཉིས་ག་རེ་བྱེད་ཀྱི་ད། མར་བཀོད་དེ་ཤ་མར་དང་མ་སོང་ར། ད་འདི་ལ། དེ་པིན་པུ་དེ་སུ་ཡིན་གྱི་རེད། དེ་པིན་ཀ་ལར་དེ་སུས་བཟོས་སོང་བས། ང་ཚོ་ཚང་མ་གི་བཀྲ་ཤིས་རྟགས་བརྒྱད། ད་འདི་ན། ང་གཅིག་དེ་ལ་ཚང་མི་འདུག་ལ། ག་རེ་ཚང་མི་འདུག་ལབ་ན། ཉ་ནང་ལ་ར་བུ་དེ་བཟོ་ཡ་འདྲ་མོ་བྱས་ཤག་དེ་འདུག་འདི་ལ་ཉ། ཉ་བུ་བཟོ་འདུག་ཁོ་ཚོ་བུ་བཟོ་འདུག་ཨ་འདི་བཟོ་ཡ་དེ་འདྲ་མོ་བྱས་ཤག་ད་ང་ཚོ་ཚར་སོང་ད། དེ་ཉ་ལ་བུ། ཉ་ཡི་བུ། ག་རེ་ལབ་ཡིན། Hello guys. ཁ་ཚ། ད་ཁ་ཚ་ག་རེ། བར་གསེང་རེད། བར་གསེང་ཡིན། ང་འདི་སྐྲ་ཚ་རེད། སྐྲ་ཚ་ཉི་མ་ལ། ཉི་མ་ཕྱེད་ཀ་འགྲོ་གི་ཡོད། ཉི་མ་འདི་སྟེ། གོ་ལ། ཨ་འདུག་འདུག་འདུག་ཕ་གི་ལ་ཉི་མ་འདུག་ཉི་མ་ལ་བལྟས་ཏེ་ཨ་ནི་ཡི་ཁ་ལག་བཏང་གི་རེད། ཁ་ལག་བཟོ་ཡང་བསྐྱར་བཟོ་ཡ་རེད། གཅིག་མ་བཟོ་ཤེས་ཐུབ་མ་སོང་། བཀྲ་ཤིས་རྟགས་བརྒྱད་གཅིག་མ་ཤེས། མི་འདུག་ཟེར་མི་ཁྱེར། འོ། ད་ཉི་མ་ལ་ཉི་མ་ཡོད་ཡག་པོ་འདུག་ཨ་ཆུ། ད་དེ་ག་ལ་ཕ་གི་ལ། ད་གི་དེ། ང་དེ་འདུ་ཁང་འགྲམ་ལ་ནས་ཡོད། ད་ཁ་སང་ཧའི་མ། ངའི་ནུ་སོ་དེ་དེ་སོ་ཚ་མི་འདུག་ད་དེ་རིང་དེ་སོ་ཚ་ཤི། ནང་ལོགས་ཏེ། ད་ཁྲ་ཁྲ་ཡོད་ཀ་ཡ་རེད། ཨ་མ་གཙང་མ་གཙང་མ་བཟོ་ཚར་ཤི་ད། ཁ་སང་དཔེ་གཙང་མ་བཟོ་གི་འདུག་ར། དེ་རིང་ད་འོ་ལ། སྣུམ་ཤིག་ཤིག་ར་ཤི། དཔེ་འོད་རྒྱག་གི་འདུག་ར། འདི། སྒེའུ་ཁུང་དུ་ད་ཡོད་གཙང་མ་བཟོ་ཤག་ཤག་ད། ཁ་ལ་ང་ལེན་པས། ཡི་གེ་ད་ད། ང་ཚོ་ལ་ཁ་ལ་ཁ་ཤ། ཧ་ལོ། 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 རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་བསྟན་འཛིན་ཡོངས་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ཁོང་ཡི་ག་རེ། ཡུ་ཊུབ་ག་རེ་ཡིན་ན་ང་ཚོ་རྒན་པའི་སྐོར་ཨ་ནི་ག་ལི་ཞེ་པོ་བརྗོད་ཀྱི་རེད། ཨ་ནི་ཚང་མ་ལ་སྐུ་མཁྱེན་ཁོ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། དེ་རིང་ཁ་ལག་ཤ་ཡོད་རེད། ཤ་ཡོད་མོག་མོག་རེད། ཨོ་ཁེ། ཁ་ལག་དེ་རིང་ང་ལ་སི་པིན་དེ་ག་རེ་གྲང་ཚལ། གྲང་ཚལ། ཨ་ནི་ཕ་གི་ལ་ཁུ་བ། ཁུ་བ་མ་རེད་སུབ། མོག་མོག་ད་ནི་ཁུ་བ་མོག་མོག་མ་རེད། ཉིན་མོ་ཁ་ལག་ད། ཁུ་བ་འདུག་ཨ་ལུ་འདུག་གྲང་ཚལ་སི་པིན་མོག་མོག་དེ་ལ། ཞིམ་པོ་དེ། དཔེ་ཞིམ་པོ། ད་ཉིན་གུང་ཁ་ལག་ཟ་ཚར་སོང་། ཡང་བསྐྱར་ང་ཚོ་ཙེབ་ཏྲ་བཟོ་བཞིན་པ་དེ་བཟོ་གི་ཡོད། ག་རེ་བཟོ་གི་ཡོད་ད་ན། ད་ང་ཚོ་འཐུས་མི་སྤུན་བཞི་བཟོ་གི་ཡོད་ད། གླང་ཆེན་བཟོ་ཚར་སོང་། ད་གླང་ཆེན་འདྲ་བོ་མི་འདུག་ད་དེ། དེ་ག་རེ་འདྲ་བོ་འདུག་ལབ་ན་ག་ལབ་དགོས་རེད། ཞི་མི་འདྲ་འདུག་ཨོ་གཡག་འདྲ་འདུག་ཨ་ནི་ཡང་གླང་ཆེན་བཟོས་ཚར་སོང་ར། ཨ་ནི་ང་ཚོ་ད་ལྟ་མི་འདྲ་མི་འདྲ་མི་འདྲ་བཟོ་གི་ཡོད་རེད། ད་ལྟ་བཟོ་གི་ཡོད། མིག་དེ་ཁྱད་མཚར་ཆགས་སོང་། ཨ་ནི་བཟོས་ཚར་ན་སྟོན་དགོས། ང་ཆ་ཚང་གི་ཡག་པོ་བྱས་ནས་བཟོས་ཚར་ན། ད་ངས་ད་དེ་རིང་ཚར་གྱི་མ་རེད་བསམ་གྱི་འདུག་ཞོགས་པ་མ་ཤི་ད་ངས་ཞོགས་པ་མ་ཤི། ད་དེ་སུ་ལ་རག་གི་ཡིན་ན་གླང་ཆེན་ལ་དེ་གདོང་པ་བཀྲུས་ན་ཞུ་ཞུ་བ། གླང་ཆེན་དེ་ད་ནག་པོ་ནག་པོ་ཆགས་སོང་། དེ། རི་བོང་ནི་འཆམ་རོགས་བྱེད་ཀྱི་འདུག་དེ། ཚར་སོང་། ཁྱེད་ཚར་སོང་ད་ད། ཕར་སྤྲད་ཚར་ཡིན། སྤྲད་ཚར་ཡིན་པས། ཨོ་ཁེ། ཁྱེད་ད་ད་ཁྱེད་ད། ང་སྤྲད་ཚར་ཡིན། ད་དེ་ཤི་ནི་གསར་པ་བཟོ་ཡིན། ཨ་འདྲ་ཞིག་ལམ། ཨ་མ་ཁྱེད་ད་སྙིང་རྗེ་ལབ་དེ། ལུས་སྐོར་དེ། ཨ་ནི་ད་ད། ཝའོ། མ་ནི་སུ་དཔེ་ཡག་པོ་འདུག་ཨ་ནང་སེ། ཨ་ལེ། ད་ལྟ་ཆུ་ཚོད་6་པ་ཟིན་མི་འདུག་ར། ཨ་ནི་ང་ཚོ་ད་ཡང་བསྐྱར་ངས་མེ་ཏོག་ཅིག་བཟོས་ཚར་སོང་ད། མེ་ཏོག་ད་ང་ཚོ་ལོ་ཊ་སི་བཟོ་ཡིན་ར། ཨ་ནི་ཐབ་ཆག་ཅིག་དེ་སྒང་ལ་དཔེ་ཆ། ཨ་ནི་ཉི་ཟླ། ཟླ་བ་ཉི་མ། འདི་ག་རེ་མདུང་། མདུང་འདི་འདི་རེད། ད་མི་འདུག་ཚོ་ཚ་སེ། ཚར་སོང་ལ། ཚར་སོང་། ཨ་མ་ད་ད་མོ་ཁ་ཉི་མ་ནི། ད་ད། དེ་འདྲ་ཡག་པོ་ཞིག་སྟོན་ཡ། This is my last. ཡག་པོ་མཐོང་མི་འདུག་ན། ཐ་མ་རེད་ཐ་མ་དེ། སུ་ཞིག་གིས་ཡ། དེ་ངའི་ཐ་མ་རེད་ཐ་མ། སྙིང་རྗེ་མོ་བཟོས་བཞག་ཁ་ལོ་ཡ་ཤི་རྒྱག་བཞག་ངོ་ནས། ང་ཚོ་བེ་ད་ད། མགྱོགས་པོ་བྱས་ནས་བཟོས་ཡིན་ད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 ེ། ན་ཚ་ཁོ་ཡོང་སོང་ཡ། ཨ་ནི་ངའི་ཐ་མ་དེ་དེ་ཡིན། ཨ་ནི་དེ་དེ་ཐབས་ཆག་ཆགས་སོང་། ཨ་ནི་དེ་རིང་ང་བརྙན་ཐུང་ཞེ་དྲག་མང་པོ་བཟོ་ཐུབ་མ་སོང་། ག་རེ་བྱས་ན། དེ་རིང་རེད་བ། ཨ་ནི་དཔེ་བྲེལ་བ་ཆེ་བོ་ཆགས་སོང་། ད་སྟོན་དགོས་ར། དེ་རིང་གི་ཆ་ཚང་ཞིག་སྟོན་དགོས། ང་ཚོ་གི་ག་འདྲས་བཟོས་ཡིན་པ། ད་ད། དེ་འདྲས་བཟོས་ཡོད་རེད་དེ་རིང་གི་ད་ད། ད་ནི་འདི་ཚར་ཡོད་མ་རེད། འདི་ཚར་མི་འདུག་ར། ད་དེ་འདྲས། དེ་ད་ཁ་ཚང་གི་རེད་ཤི་ར། ཡ། ད་འདི་ལ། ཡོད་སྙིང་རྗེ་པོ། མེ་ཏོག་དཔེ་སྙིང་རྗེ་པོ་ཆགས་ཤག་ཚོར་སྣང་ར་ཨ་ནི་དང་པོ་བཟོ་དུས་སྐབས་སུ་དཔེ་ད་ང་མེ་ཏོག་གསར་པ་ཞིག་བཟོ་ལ་ནི་དཔེ་དགའ་གི་འདུག་ར། གཞན་ལ་ཉོབ་ཀྱི་འདུག་ད་ཐ་མ་ཐ་མ་ལ། ང་ཡང་ར་ག་ན་འདྲ་བོ་ཚོར་སྣང་འདུག་ལབ་ན། ང་རང་གསར་པ་གསར་པ་བཟོ་བ་ཡོད་སྔོན་མ་བཟོས་མ་མྱོང་རྒྱུ་རོ་དེ་ནས་བཟོ་ཡིན་དཔེ་འདོད་པ་འདུག་ར་ནས་བཟོས་པ་ཡིན་ན། ཨ་ནི་དཀའ་ལས་ཡང་ཁག་གི་འདུག་ར་ཐ་མ་གཉིས་པ་འདྲ་བོ་དེ་ནས་ཐ་མ་གསུམ་པ་དེ་ནས་བཟོ་བ་ཡིན་ཏེ་ཟེར་ལས་སླ་བོ་འདུག་དེ་རིང་ད། ཨ་མ་ཅི་ག་རེ་ཟེར་དེ་ཕྱིན་པ་བར་སེང་ག་རང་མ་བཞག་ནས་ནི་བཟོ་ག་ཕྱིན་པ་རྒྱབ་ཁ་རང་ན་གི་འདུག་ག་རེ་ཡག་པོ་འདུག་ཡ་ག་ནས་དེ་ཡག་པོ་འདུག་ནམ་མར་དེ་རིང་གི་ནམ་མར་ཅི་སྤྲད་ད་ཡ་སྙིང་རྗེ་ཤོས་ཅིག་ག་རེ་སྟོན་ད། ཝ་དེ་རེད་ཁྱེད་རང་གི་སྙིང་རྗེ་ཤོས། ཨ་ལེ་བཀྲ་ཤིས་རྟགས་བརྒྱད་ནང་ནས་ག་རེ་འདུག་སྙིང་རྗེ་ཤོས། བཀྲ་ཤིས་རྟགས་བརྒྱད་ནང་ནས་ལེན་པས། ཁ་སང་གི་མ་རེད་ད་ཁ་སང་གི་མ་རེད་ད་དེ་རིང་གི་དེ། དེ་རིང་ཁ་སང་ཚང་མ་སྤྲད་སྤྲད་བཏང་ཡོད་རེད་ཨ་ནི། ཨ་ལེ་ཡ་ཁྱེད་ཤ་ཡ། འདི་སྙིང་རྗེ་བ་འདུག་འདི། ཨའི་ཁྱི། ག་རེ་དེ། ཨའི་ཁྱི་སྙིང་རྗེ་འདུག་ཨ་བེམ་ལམ་ནམ་བར་ག་བ་བསྟན་ནམ་བར་ཡག་ཤོས་དེ་ག་ནས་ལ་བསྟན། ཚང་མ་གནས་ཆུང་འདྲ་བ་དེ། ཚང་མ། ཨོ་གཅིག་འདི་སྙིང་རྗེ་འདུག་འདི་འདི། ཨ་ལེ་ཨོ་སྙིང་རྗེ་འདུག་ཨོ་དངོས་གནས་སྙིང་རྗེ་འདུག་ང་དེ་རིང་གི་འདི་ནས་སུམ་ཚོགས་ཏེ། ཨ་ལེ་དེ། ཨ་ལེ་དེ་སྙིང་རྗེ་འདུག་དངོས་གནས། ང་རང་ཡང་ང་དེ་རིང་ར་དེ་སྙིང་རྗེ་པོ་ཚོར་སོང་། དེ་སྙིང་རྗེ་པོ་ཚོར་སོང་། ཨ་ནི་དེ་སྙིང་རྗེ་པོ་ཚོར་སོང་། དེ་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 དེ། ཨ་ཅི་འདུག 47། 47། ཉི་མ་གཉིས་ལ་ང་ཚོ་མི་བརྒྱད་ཀྱིས་47་ཚར་སོང་། ཇི་ལྟར་བྱས་ན་ང་ཚོ་མི་བཞི་དེ་གསར་པ་རེད་ར། ང་ཚོ་ཇི་ལྟར་བྱས་ན་བཟོ་ཤེས་ཀྱི་མི་འདུག་ཡག་པོ་ཆེ་བོ་ཅིག་ཆགས་ཀྱི་མི་འདུག་ཐབས་ཆག་ཐབས་ཆག་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་47་ཚར་ཤག་ད་ཡང་བསྐྱར་ང་ཚོ་80་ཟེར་ལ་ཡང་བསྐྱར་40། དེ་རིང་གི་ཚོར་སྣང་ག་འདྲ་བྱུང་སོང་། ད་དེ་རིང་ཙབ་ཏྲ་བྱས་ནས། ཨོ་དེ་རིང་ཙབ་ཏྲ་བྱས་ནས་ཚོར་བ་ག་འདྲ་བྱུང་སོང་ལབ་ནི། ཨ་ནི་ཏིས་ལས་སླ་བ་འདྲ་བོ་བྱུང་སོང་ར། ད་དངོས་གནས་ཨ་ནི་ང་རང་ད་ཏིས་ལག་པ་གོམས་གཤིས་ཐེབས་ཡོད་འདྲ་བོ་ཨེ་འདྲ་བོ་བྱུང་སོང་། ད་དེ་རིང་གི་ང་ཚོ་ཁ་ཟས་ཡག་པོ་ཆགས་ཤག་དངོས་གནས་ཡག་པོ་ཆགས་འདུག